ད་ག་ཁྱེད་རང་ཚོ་དངོས་སུ་འདུས་བསྡད་མཁན་གྱི་ཨ་ནི་ཆོས་གྲོགས་རྣམ་པ་ཚོ་དང་། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་ཨ་ནི་འཇམ་མགོན་བླ་མའི་བསྟན་པའི་ཅིག་དད་མོས་ཡོད་བསྡད་མཁན་ད་ཅིག་ཚང་མ་ལོག་ལ་ཡ་ཨ་ནི་དང་པོ་དེ་ངས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་པཎ་ཆེན་རིན་པོ་ཆེ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ནས་བཟུང་ཅིག་གི་ཁོ་རང་དམིགས་བསལ་གྱི་ད་བསྟན་པའི་ཐུགས་ཁུར་བཞེས་མཁན་ཅིག་གི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ཅིག་གསང་བ་འདུས་པ་གཙོ་བོར་གྱུར་པའི་ཨ་ནི་བདེ་གསང་གི་ཆོས་སྐོར། ཨ་ནི་དེ་ནས་ཅིག་གཞུང་ཆེན་གྱི་བཤད་པ་དེ་ཚོའི་གྲས་དེ་གི་ད་མན་ངག་རུ་ཚུར་བསྡུས་བཞག་པ་ཅིག་དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞག་པའི་ཨ་ནི་བླ་མཆོད་བདེ་སྟོང་དབྱེར་མེད་མ། ད་དེ་དང་འབྲེལ་རེད། ཨ་ནི་ཅིག་ལམ་རིམ་གྱི་ད་གཞུང་དེ་འདྲ་མང་པོ་ཅིག་ད་རྒྱལ་བ་དབེན་ས་སྙན་བརྒྱུད་ཟེར་ནས་རྒྱལ་བ་དབེན་ས་པ་ནས་མར་བརྒྱུད་དེ་བརྒྱུད་པ་ཅིག་དེ་ནས་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་བསྡད་པའི་ཨ་ནི་སྲས་བརྒྱུད་ཀྱི་བརྒྱུད་པ་རུ་ཅིག་བྱས་ནས་འོ་ད་པཎ་ཆེན་བློ་བཟང་ཆོས་རྒྱན་པས་ད་བསམ་གྱིས་མི་ཁྱབ་པའི་མཛད་རྗེས་ཆེན་པོ་ཆགས་ཅིག་དེ་ཟེར་རེད། དེ་ནས་མར་པཎ་ཆེན་བློ་བཟང་ཡེ་ཤེས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས། དེ་འདྲ་མར་ཨ་ནི་སྐུ་ཕྲེང་རིམ་བྱོན་གྱི་དངོས་གནས་ཅིག་སྤྱི་སྒོས་ཀྱི་བསྟན་པ་ལ་ཡ་དངོས་གནས་ཅིག་ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་མི་བསྟན་པའི་ཞབས་འདེགས་ཁྱད་དུ་འཕགས་པ་ད་སྒྲུབ་པ་གནང་ཅིག་དེ་འདྲ་རེད། ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་ཆ་བཞག་ན། ཨ་ནི་ཕྱི་རྒྱལ་བ་གོ་ཅིག་སྐུ་མདུན་སྐུ་གོང་མ་དང་ཏོག་ཙམ་ཡང་ཅིག་མ་བསྡད་བཟོ་འདྲ་ཅིག་ནང་ལྟར་དུ་དཔེ་ཞེ་པོ་ཅིག་གི་མི་བླ་སློབ་ཀྱི་དམ་ཚིག་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་རེད་དེ་ཤག་བྱས་ནས་ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་ད་མྱ་ངན་ལས་འདས་ནས་ད་དེ་ནས་མར་ཨ་ནི་ད་ང་ཚོ་ད་ཅིག་ད་ང་དང་ཕ་ཡུལ་གཅིག་པ་རེད་ལ། ག་ད་ང་ཚོ་མི་ཐོག་གཅིག་པའི་ད་པཎ་ཆེན་རིན་པོ་ཆེ་ཆ་བཞག་ན། དུས་ཚོད་ཁག་པོ་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་ཐུགས་སྟོབས་ལྷག་བསམ་དཔེ་འཆུག་པ་མེད་པ་ཅིག་ད་སྐུ་མཉེལ་པོ་ད་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ཅིག་གོ་སྐབས་ནམ་ཡོད་ལ་ཨ་ནི་ཁོ་རང་གི་ཕ་གི་པའི་ཐུགས་ཞེན་ལྡོག་མེད་པའི་སྒོ་ནས་ཨ་ནི་གང་ལྟར་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ཨ་ནི་ཅིག་གི་བདེ་སྐྱིད་བདེ་སྡུག་དེ་འདྲའི་ཐོག་ལ་ཡང་རིན་པོ་ཆེ་ཐུགས་ཁུར་ཞེ་དྲག་བཞེས་པ་རེད། དངོས་གནས་དྲང་གནས་ད་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པ་དེ་ད་དངོས་གནས་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཆུམ་པའི་བཟོ་འདྲ་ཞིག་བྱུང་སོང་། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ལ་བསྡད་བྱས་རྒྱ་གར་ལ་བསྡད། པཎ་ཆེན་ཅིག་བོད་ནང་ལ་ཕ་གི་ཅིག་པཎ་ཆེན་ཅིག་ལོ་གང་འཚམ་ཅིག་ཕ་གི་བཞུགས་ཐུབ་པ་བྱུང་ན་ཏན་ཏན་ད་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད། ད་དེ་ང་རང་ཚོ་ད་སྤྱི་སྒོས་ཀྱི་ད་བསོད་ནམས་ཀྱིས་མ་འདང་ཟེར་བ་རེད། ད་དེ་འདྲ་ཞིག་རྐྱེན་ངན་བྱུང་བ་རེད། ད་འདི་ཡང་ད་པཎ་ཆེན་ཡང་སྲིད་ད་རྒྱ་ནག་གཞུང་གི་མི་གཞུང་འབྲེལ་གྱི་ཐོག་ནས་ཅིག་ངོས་འཛིན་བྱས་བཞག་པའི་པཎ་ཆེན་ཅིག་ཡོད་རེད། ཨ་ནི་ངས་འདི་ནས་ཅིག་མོ་བརྒྱབ། ཨ་ནི་བརྟག་དཔྱད་ནན་ཏན་བྱས་ནས་ད་གཏན་འཁེལ་བཞག་པ་ཅིག་གི་པཎ་ཆེན་ཡང་སྲིད་ཅིག་ཡོད་རེད། ད་སྤྱིར་ཨ་ནི་འཇམ་དབྱངས་མཁྱེན་བརྩེའི་དབང་པོ་ལ་ཡ་ཡང་སྲིད་ཨ་ནི་སྐུ་ཡི་སྤྲུལ་པ། གསུང་གི་སྤྲུལ་པ། ཐུགས་ཀྱི་སྤྲུལ་པ་བྱས་ནས་ཡོན་ཏན་གྱི་སྤྲུལ་པ། འོ་འཕྲིན་ལས་ཀྱི་སྤྲུལ་པ་བྱས་ནས་ཨ་ནི་ཡང་སྲིད་ལྔ་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། བྱས་ཙང་མི་སྐྱེས་བུ་དམ་པ་དེ་འདྲས་ཀྱི་ད་ཡང་སྲིད་ད་གང་ལྟར་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད། སྔ་མོ་དེ་ཀརྨ་པའི་ཡང་སྲིད་དེ་བོད་ཀྱི་མི་འདྲ་མི་འདྲ་ཡོང་བའི་ཁ་ཐུག་ལ་ང་རའི་མཐོང་ཚུལ་ད་ག་རང་ཡིན། འདུག་སེ་བཤད་རྒྱུ་བྱུང་དུས་ད་ཡིན་ནའི་ནང་ཁུངས་ནས་ཡང་ཅིག་དེ་འདྲས་ཀྱི་ནི་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲ་བྱུང་བ་ཡིན་ན་འགྲིག་མི་འདུག་ཟེར་ནས་དེ་འདྲ་ཡང་བཤད་མཁན་བྱུང་། ཁོ་སྟབས་མ་བདེ་བ་དེ་འདྲ་བྱུང་བ་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ད་མི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཡ་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་ ཨ་ནི་ལུང་རྟོགས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་སྐྱེས་བུ་དམ་པ་ཅིག་ག་ནས་བྱུང་བ་ཡིན་ནའི་ད་འགྲིག་པ་རེད། ད་ངས་རྟག་པར་སྨོན་ལམ་རྒྱག་ཐེངས་སུ་རྒྱབ་བསྡད་ཀྱི་ཡོད། ཨ་ནི་ཞེ་དྲག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།